དང་པོ་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་ག་རེ་ཟེར་ན་ད་སྒྲུང་འདྲ་ལོ་རྒྱུས་ག་རེ་བཤད་པ་ཡིན་ན་ཡང་སྤྱིར་བཏང་སྒྲུང་འདི་བརྩམས་སྒྲུང་ཞིག་ཡིན་པ་ཡིན་ཙང་རྩོམ་པ་པོ་དེ་དེ་ཚོ་ངོ་སྤྲོད་ཅིག་བྱེད་དགོས་ཡོད་རེད། དེ་བྱེད་དུས་སྒྲུང་འདིའི་རྩོམ་པ་པོ་དེ་གླང་མདུན་དཔལ་འབྱོར་རེད། གླང་མདུན་དཔལ་འབྱོར་ཟེར་ཡ་དེ་ག་རེ་ཟེར་ན་ད་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཐོག་ལ་གལ་ཆེན་གྱི་མི་སྣ་ཞིག་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་བོད་ལ་སྒྲུང་རྩོམ་གསར་པའི་གི་ད་སྒོ་དང་པོ་ཕྱེ་མཁན་དེ་གླང་མདུན་དཔལ་འབྱོར་ལ་བརྩི་གི་ཡོད་རེད། དེའི་སྔོན་ལ་དོན་གྲུབ་རྒྱལ་གྱིས་སྤྲུལ་སྐུ་ཟེར་ཡག་གི་སྒྲུང་རྩོམ་དེ་འདྲ་བྲིས་ཡོད་རེད་དེ། དེ་འདྲ་བ་སྤྲུལ་སྐུ་མ་རེད་དགོངས་དག་དེའི་སྔོན་ལ་ཨ་ནི་དོན་གྲུབ་རྒྱལ་གྱིས་ད་ནི་འདི་དཔལ་མཚོ་དང་འབྲུག་མཚོ་ཟེར་ཡག་གི་སྒྲུང་རྩོམ་དེ་འདྲ་བྲིས་ཡོད་རེད་དེ། དེ་ཚང་མ་རྒྱ་གི་སྒྲུང་རྩོམ་འབྲི་སྟངས་གཞིར་བཞག་བྱས་ནས་བོད་ཡིག་ཐོག་ལ་བྲིས་བཞག་པ་ཞིག་ཡིན་ཙང་། ཨ་ནི་བོད་ཀྱི་སྒྲུང་རྩོམ་གསར་པའི་གི་ག་རེ་ཟེར་ན་སྒོ་དང་པོ་ཕྱེ་མཁན་དེ་ཆགས་ཀྱི་ཡོད་མ་རེད། ད་འདི་ག་རེ་བྲིས་ཡོད་རེད་ཟེར་བ་ཡིན་ན། བོད་ཀྱི་ད་བརྩམས་སྒྲུང་གསར་པ་ནས་རྙིང་པ་ནས་གསར་པ་ལ་བསྐྱོད་པའི་གི་བརྒྱུད་ལམ་ཞིག་ད་འདི་ནས་མཐོང་གི་ཡོད་རེད། མདོར་ན་གནའ་དེང་ཟུང་འབྲེལ་རེད། བྱས་ཙང་ད་ང་ཚོ་ཤར་ཕྱོགས་མཚན་ཉིད་རིག་པ་སྦྱངས་མྱོང་མཁན་ཞིག་ཡིན་ན་འདི་ལ་ཤིང་རྟའི་སྲོལ་འབྱེད་ཟེར་གི་རེད། གང་ལྟར་དང་པོ་དང་པོ་སྲོལ་གཏོད་མཁན་འདྲ་བོ་ཞིག་ཆགས་ཀྱི་འདུག་དེ་གཅིག་རེད། ད་གླང་མདུན་དཔལ་འབྱོར་ཁོང་སྐུ་དྲག་ཆུང་ཆུང་ཞིག་གི་ཁྱིམ་རྒྱུད་ནས་ཡིན་པ་བྱས་ནས་སྔོན་མ་59སྔོན་ལ་དབྱིན་ཇི་ལ་སློབ་གྲྭ་སོང་ཡོད་རེད། དབྱིན་ཇི་ལ་སློབ་གྲྭ་སོང་རེད། ཕལ་ཆེར་ཨ་རི་ཡིན་ན་དབྱིན་ཇི་གཅིག་ལ་སློབ་གྲྭ་སོང་ནས་དབྱིན་ཇི་ཤེས་ཀྱི་རེད། དེ་ནས་རྒྱ་ནག་སློབ་གྲྭ་ཆེན་མོ་ལ་ཐོན་ཡོད་རེད། རྒྱ་ཡིག་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་རེད། ཁོ་རྩོམ་པ་པོ་ཁྱད་པར་བ་ཞིག་རེད། འོ་དེ་ཅིག་བྱས། ད་དང་པོ་སྐད་ཆ་དེ་བཤད་ཡ་ཡིན། ད་གཉིས་པ་དེ་ལ་སྒྲུང་ཁོ་རང་དངོས་གཞི་འདྲ་བོ་ཞིག་རེད་བ། ངས་སྒྲུང་བཤད་དུས་ཡང་ང་ཚོ་ནམ་རྒྱུན་ཅིག་བང་རིམ་སྙན་པོ་ཞིག་ནས་བཤད་ཡ་དེ་མེད། ད་དེ་ག་རེ་ཟེར་ན་དུས་ཚོད་སྤྲོད་ཀྱི་མི་འདུག་ཨ་ནི་ཁྱེད་རང་ཚོ་མང་ཆེ་ཤོས་ཀྱི་ཡི་གེ་སྐྱེལ་མཁན་ནི་སྒྲུང་འདི་ཚོར་ཁ་པར་དུ་བཤུས་ནས་ཅིག་གཟིགས་དང་། ཡིན་ན་ངས་སྒྲུང་བཤད་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་སྙན་པོ་ཡོང་ཡ་རང་གི་ཆེད་དུ་མ་རེད། སྒྲུང་འདི་གི་དུས་རབས་ཀྱི་དགོངས་པ་མཚོན་གྱི་ཡོད་རེད། དེ་ཞིག་བཤད་བསྡད་ཡོད། ད་སྒྲུང་འདིའི་ནང་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སྒྲུང་འདི་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ད་ལབ་འདུག་ཀླན་ཀ་ཟེར་དུས་རྩོད་པ་ཟེར་ཡོད་རེད། མེ་ཏོག་གི་ལྡུམ་ར་ཟེར་དུས་ད་ཧ་གོ་རེད་བ་ཚང་མས། མེ་ཏོག་མང་པོ་ཡོང་འཇོག་དགོས་ན་དེ་འདྲའི་ར་སྐོར་ཆུང་ཆུང་ཞིག་གི་ནང་ནས་ཨ་ནི་མེ་ཏོག་མང་པོ་ཞིག་ད་འཁྲུག་པ་ཤོར་བ་རེད། ད་དེའི་ནང་ལོགས་ལ་ད་མི་སྣ་ཟེར་གི་རེད། ང་ཚོ་བརྩམས་སྒྲུང་གི་ཐ་སྙད་ཤེས་པ་ནི་མི་སྣ་ཟེར་གི་རེད། དངོས་གནས་མེ་ཏོག་མི་དེ་མ་རེད་པ། ཡིན་ན་སྐབས་དེར་མེ་ཏོག་མི་ཡིན་པ་གཞིར་བཞག་བྱས་ནས་འགྲོ་གི་ཡོད་རེད། མེ་ཏོག་དེ་ཚོ་སྐད་ཆ་ལབ་ནས་ཨ་ནི་རྩོད་པ་རྒྱག་ནས་འགྲོ་གི་ཡོད་ཙང་མི་ཡིན་པ་གཞིར་བཞག་བྱས་ནས་སྐད་ཆ་བཤད་གི་ཡོད་རེད། དེ་བྱེད་དུས་ད་དང་པོ་གི་སྒྲུང་རྩོམ་བརྩམས་སྒྲུང་མང་ཆེ་ཤོས་དེ་འདི་འདྲའི་འདྲ་བོ་ཞིག་ཡོད་རེད། དང་པོ་གི་བྱུང་རིམ། གཉིས་པའི་གི་འཕེལ་རིམ། གསུམ་པའི་གི་ད་འགལ་ཟླ་ཚད་མཐོན་པོ། བཞི་པའི་གི་ད་མཇུག་འབྲས་ཡང་ཐག་ཆོད་ཟེར་ཡ་ད་དེ་འདྲ་ཞིག་ཡོང་དགོས་ཡོད་རེད་བ། དེ་བྱེད་དུས་ད་ལྟ་འདི་དང་པོ་གི་བྱུང་རིམ་ག་རེ་རེད་ཟེར་བ་ཡིན་ན། དང་པོ་གི་བྱུང་རིམ་དེ་ཨ་ནི་ག་རེ་ཟེར་ན། མེ་ཏོག་ལྡུམ་ར་ཁོ་རང་ལ་ད་བདག་པོ་རྒྱག་མཁན་ཞིག་ཡོད་རེད། ཨ་མ་ཞིག་འོ་དེ་ཨ་མ་དེ་གི་ཨ་ནི་མེ་ཏོག་ལྡུམ་ར་དེ། ག་རེ་ཟེར་ན། ཤི་རྒྱག་མཁན་ཞིག་ཆགས་བསྡད་ཡོད་རེད་བ། ད་དེ་འདྲའི་ཞིག་གི་སྐབས་ལ་ད། དང་པོ་དང་པོ་བྱུང་ཁུངས་དེ་མེ་ཏོག་ཧ་ལོ་རེད། མེ་ཏོག་ཧ་ལོ་དེ་མེ་ཏོག་ཚང་མའི་ནང་ནས་ཆེན་པོ་རིང་པོ་ཞིག་ཨ་ནི་ཁོ་ང་རྒྱལ་ཆེན་པོ་ཡོད་རེད། ད་འདི་ནས་བཤད་འདུག་བ། གཡས་ཟུར་གྱི་ས་ཐོག་ནས་མེ་ཏོག་ཧ་ལོ་དཀར་པོ་དེ་ཞ་ཉལ་ཞིག་བྱས་ནས་ཟེར། ད་ཞ་ཉལ་ཟེར་དུས་ཡ་གཉིད་སད་ནས་ང་ཚོ་ལག་པ་ཡར་བརྐྱངས་ནས་ཞིག་ཞིག་ཡོད་ར། ད་དེ་སྐད་ཆ་རེད་བ། ཨ་ཙི། དེ་རིང་ཡང་གནམ་གཤིས་ཧ་ཅང་ཡག་པོ་འདུག་ཉི་མ་ནི་ཤར་རིའི་རྒྱང་ཐག་གང་འཚམ་གྱི་སར་སླེབས་ཀྱང་། ཨ་མ་གཡུ་སྒྲོན་ད་དུང་ཆུ་བླུགས་པར་མི་ཡོང་པ་གང་ཡིན་ནམ་ཟེར། མེ་ཏོག་ཐོག་ལ་ཆུ་བླུགས་མི་ཡོང་པ་ག་རེ་རེད་ན་ཟེར། ཁོ་སྐད་ཆ་དྲིས་འདུག་བ། ཞེས་ལབ་པར་ཐོས་ནས། ཞེས་ལབ་པར་ཐོས་ནས་ཨ་མ་གཡུ་སྒྲོན་གྱིས་ཡ་མཚན་དང་ཧ་ལས་པའི་མིག་ཕུར་ཚུགས་བྱས་ཏེ་རྣ་བ་ཕྱི་ཕྱོགས་ལ་ཉན་ཟེར། ཨ་མ་གཡུ་སྒྲོན་ལངས་ཚར་རེད། ཡིན་ན་ཡང་ཨ་མ་གཡུ་སྒྲོན་གྱིས་དཔེ་ཡ་མཚན་ཚིག་བྱས་ནས་མེ་ཏོག་ལ་བལྟས་བསྡད་འདུག་བ། ད་འདི་ལ་ང་ཚོ་སྲོལ་རྒྱུན་སྙན་ངག་ཞེས་པ་ནི་རབ་རྟོག་གི་རྒྱན་ཟེར་གི་རེད་བ། ཡང་ན་བསྡུས་བརྗོད་ཟེར་གི་རེད། བསྡུས་བརྗོད་ཟེར་དུས་སྐད་ཆ་བཤད་ཡ་གཞན་པ་ཞིག་བཤད་ནས་ཤུགས་ལ་གཞན་པ་ཞིག་གོ་ཡ་ཡོད་པ་དེ་ལ་བསྡུས་བརྗོད་རེད། ད་ཤུགས་ལ་ག་རེ་གོ་ཡོད་པ་ད་ངས་རྗེས་སུ་བཤད་གི་ཡིན། ཨ་ནི་རབ་རྟོག་ཟེར་བ་ཡིན་ན་སེམས་མེད་པའི་གི་རྩྭ་དང་རྩི་ཤིང་དེ་ཚོ་དང་། ཡང་ན་སྐད་ཆ་ཤོད་མི་ཤེས་པའི་གི་དུད་འགྲོ་དེ་ཚོ་ལ་སྐད་ཆ་ཤོད་ཤེས་པ་གཞིར་བཞག་བྱས་ནས་བཤད་ཡ་དེ་ལ་རབ་རྟོག་ཟེར། ཧ་ལོ་དཀར་པོའི་འགྲམ་དུ་ཤེལ་གྱི་བུམ་པའི་ནང་དུ་བཏབ་པའི་མེ་ཏོག་སེར་པོ་དེ་མགོ་གཡུག་ཙམ་བྱས་ནས་ཟེར། ད་རྙོག་དྲ་འདི་ནས་ཡོང་གི་ཡོད་རེད། ཧ་ ཚ་ལོ་གཟུགས་བཟང་ཚུར་ལ་སོང་དང་། ཁྱེད་ནི་གཉིད་ལ་དགའ་བས་མ་ཚོར་བ་མ་གཏོགས་ཟེར། ཨ་མ་གཡུ་སྒྲོན་གྱིས་ནམ་ཁུང་དང་འདྲ་བར་ཉི་མ་མ་ཤར་གོང་ནས་ལྡུམ་རའི་མེ་ཏོག་ཚང་མ་ཕྱི་ཐེངས་གཅིག་བསྒྲེངས་ཟིན་ཟེར། སྔས་མ་ནང་བཞིན་རེད་ཟེར། ཨ་མ་གཡུ་སྒྲོན་གྱིས་མེ་ཏོག་ཕྱི་བླུགས་ཚར་རེད་ཟེར། ཉི་མ་མ་ཤར་གོང་ཁྱོད་རང་གཉིད་ཁུག་ན་ཧ་མ་གོ་རེད་ལབ་རེད། ཞེས་སྨྲས་པས་ཟེར། དེ་ནས་བུང་བ་དང་ཕྱེ་མ་ལེབ་ཀྱི་ཚོགས་ཀྱང་རབ་རིབ་འཁོར་བའི་བར་ལ་མིག་ཚ་བ་དང་ཡིད་མ་རངས་པ། ད་ལན་འདོད་པར་མི་འགྲོ་བའི་གཏམ་དེ་ལྟ་བུར་བརྗོད་པ་མཐོང་མ་ཐག་ཏུ་ཧ་ལོ་མེ་ཏོག་ཧ་ལོ་ལོ་མ་རྣམས་ཟིང་ཟིང་དུ་ལངས། མེ་ཏོག་གི་འདབ་མ་སྨུག་པོ་གྱུར་ནས་ཟེར། ད་དེ་རེད། ད་ག་རེ་བྱིན་ཟེར་ན་ནམ་རྒྱུན་ནས་ཧ་ལོ་མེ་ཏོག་གི་མེ་ཏོག་སེར་ཤིང་ལ་རྣ་བ་འགྲོ་གི་ཡོད་མ་རེད་ད། ག་རེ་ཟེར་ན་བུང་བ་དང་ཕྱེ་མ་ལེབ་ལ་ཞེ་པོ་འཁོར་གི་ཡོད་རེད། ག་རེ་ཟེར་ན་མེ་ཏོག་སེར་ཤིང་ལ། དེའི་སྐབས་སུ་ཁོ་མིག་ཚ་ནས་ནི་ཡིད་མ་རངས་པ་བྱས་བསྡད་ཡོད་རེད་བ། ད་ལྟ་ཡང་སྐད་ཆ་དེ་སྡུག་ཤག་ཞིག་རེད་བ། ད་ཁྱོད་རང་ཉལ་ཡ་མང་དྲགས་རེད་ཟེར་དུས་ད་མ་དགའ་ནས་ད་ཁོ་དཔེ་མདོག་དེ་ཚོ་ལོག་ཨ་ནི་ཚོན་མདོག་དེ་ཚོ་ལོག་ཨ་ནི་མེ་ཏོག་གི་ལོ་མ་དེ་ཚོ་ཕར་ཟིང་ཟིང་བྱས་ནས་ནི། སྐད་གསང་མཐོན་པོ་ཟེར་ད་ཁོ་ང་རྒྱལ་ཆེན་པོ་ཡོད་པའི་རྟགས་རེད། སེར་བ་སེར་ཆུང་ལྐོག་མདའ་མ་འཕེན་ཨང་ཟེར། བྱས་ཙང་གི་ད་འདི་སྲོལ་རྒྱུན་གྱི་རྩོམ་འགྲོས་ཡོད་རེད་ཟེར་ཡ་འདི་རེད། སྲོལ་རྒྱུན་གྱི་སྙན་ངག་འབྲི་སྟངས་ཀྱི་ཐོག་ནས། སེར་བ་སེར་ཆུང་ཟེར་ད་ལྟ་ད་མེ་ཏོག་སེར་བ་ཟེར་ཡ་དེ་རེད་འདུག་བ། སེར་བ་སེར་ཆུང་ལྐོག་མདའ་མ་འཕེན་ཨང་། རྐྱེན་ཞིག་མེད་པར་ན་ཚ་ག་ལས་ལངས། མེ་ཞིག་མེད་པར་དུ་བ་གང་ནས་ཡོང་མཐོང་། ཁྱེད་ཀྱིས་ང་ལ་ཟུར་ཟ་བྱེད་པ་ནི། བློ་ཆུང་ཕྲག་དོག་ལངས་པའི་རྟགས་མཚན་རེད། ང་རྒྱལ་ཞེ་སྡང་ཇི་ཙམ་བྱས་གྱུར་ཀྱང་། མཛེས་ལྡན་ཧ་ལོ་མཛངས་ཡང་འཕྲོག་མི་ཐུབ། ད་ཁོ་རང་གི་ང་རྒྱལ་བཤད་ཡོད་ད། ཁྱོད་རང་གི་ང་ལ་ང་རྒྱལ་གྱི་བཤད་གི་ཡོད་རེད། ད་ང་རྒྱལ་ག་འདྲས་བྱས་པ་ཡིན་ན་ཡང་མཛེས་ལྡན་ང་སྙིང་རྗེ་མོ་འདུག་ཧ་ལོ། མཛངས་པ་དང་ཡོན་ཏན་འཕྲོག་ཐུབ་ཀྱི་མ་རེད། ཕྲ་ལ་རིང་ཞིང་སྐྱེ་འཕགས་བཟང་པ་ཡི། གཟུགས་པོ་འདི་ནི་ཙ་རིའི་སྨྱུག་མ་འདྲ། ད་ཁོ་རང་ཁོ་རང་བསྟོད་གི་ཡོད་ད། ཡངས་ཤིང་རྒྱས་པའི་ལོ་མ་སྔོ་ལྗང་འདི། དབང་ཆེན་དཔོན་པོ་གདུགས་ཀྱི་མཚུངས་བྱེད་འདྲ། གདུགས་ཟེར་དུས་ང་ཚོ་དཔོན་པོ་དེ་ཚོ་སྟེང་ལ་གདུགས་འདྲ་བོ་ཕུབ་ཀྱི་རེད་བ། དཀར་མདངས་འཕྲོ་བའི་ཧ་ལོ་མེ་ཏོག་ནི། ཀུན་གྱི་ཡིད་དབང་འགུག་པའི་ལྕགས་ཀྱུ་ཡིན། ལྡུམ་ར་འདི་ན་ཧ་ལོ་མེད་ཁྱེར་ན། མེ་ཏོག་ལྡུམ་ར་མིང་ནི་ག་ལ་ཐོབ། བུ་ལྟར་གཅེས་པའི་གསོ་སྐྱོང་སུ་ལ་བྱེད། རྐང་དྲུག་བུང་བའི་ཚོགས་རྣམས་སུ་ལ་འཁོར། རྐང་དྲུག་བུང་བ་ཟེར་ན། ག་རེ་ཟེར་ན་ང་ཚོ་རྐང་དྲུག་ཟེར་ཡ་དེ་སྔོན་འཇུག་རེད་བ། དེ་མ་གཏོགས་ད་བུང་བ་ཟེར་ཡོད་རེད། སུ་ལ་འཁོར། ཁྱེད་དང་འདྲ་བའི་རྩ་བ་སྙིང་མེད་གིན། ད་ཁོ་ལ་དམའ་འབེབས་བྱེད་ཡོད་ད། མཛེས་ལྡན་ཧ་ལོ་འགྲན་ཟླ་ག་ལ་ཐུབ། ཁྱེད་དང་འདྲ་བའི་རྩ་སྙིང་མང་སྐྱེས་ཀྱང་། མཛེས་ལྡན་ཧ་ལོ་འགྲན་ཟླ་ག་ལ་ཐུབ། འོ་རེད། སེར་བ་ལ་རྩ་སྙིང་མང་པོ་སྐྱེས་འདུག་ཁོ་མཐོང་ཆུང་བྱེད་ཀྱི་འདུག་བ། སེར་བ་སེར་རིས་གདུག་རྩུབ་སེམས་པ་དགའ་ཟེར། རང་གི་མདོག་ལ་རང་གི་ལྟད་མོ་ལྟོས། འདབ་མ་སེར་པོ་གསེར་མདངས་མ་ཡིན་གྱི། ལོ་གསུམ་འཁྲུ་ནས་ན་བའི་གདོང་ཤེས་རེད། ད་ཁོ་འདབ་མ་སེར་པོ་དེ་ལ་སེར་བའི་གི་མདོག་སེར་པོ་ལ་ད་མཐོང་ཆུང་བྱེད་དགོས་ད་དམའ་འབེབས། གསེར་མདོག་མ་རེད་ཟེར། མཁྲིས་པ་ན་བའི་གདོང་ཤེས་ཡ་རེད་ཟེར། གཟུགས་ཆུང་ལྟེ་བོ་གྲི་ཁང་མ་ལོངས་པ། སེར་བ་མེ་ཏོག་ཆུང་ཆུང་རེད་འདུག་བ། རྫས་ཀྱི་ཤུལ་དེ་མ་རྒྱུན་མཚུངས་རྟགས་རེད། ལུས་པོ་ཡོངས་རྫོགས་ཚེར་མས་ཁེངས་པ་ནི། སྡུག་སེམས་དུག་ལྟར་གནག་པའི་རང་རྟགས་རེད། ས་འདིར་སྐྱིད་ཀྱི་རྣམ་པར་ངོམ་པ་ནི། ཧ་ལོ་པར་ཡང་རབ་ཏུ་མཚར་བས་ཡིན། ད་ས་འདི་ལ་དཔེ་སྐྱིད་ཁའི་གི་མཛེས་སྡུག་ཤིན་ཏུ་འཕྲོ་བ་ད་ཧ་ལོ་གི་བཀའ་དྲིན་ཡིན་ཟེར། ཅུང་ཟད་གཉིད་ལ་དགའ་བའི་གོམས་གཤིས་ལ། འོ་མའི་དམའ་འབེབས་བྱེད་པ་ཧམ་པ་ཆེ་ཟེར། ང་ད་གཉིད་ཟིག་ཡོད་ཡོད་རེད་ཟེར། དེ་ངའི་སྐྱོན་ཆ་རེད་ཟེར། དེ་འདྲའི་ཞིག་ལ་དཔེ་དེ་དམའ་འབེབས་བྱས་ད་ཕྲག་དོག་རེད་ཟེར། དེ་འདྲའི་ཞིག་ད་ལབ་འདུག་ཨ། དེ་ནས་ཧ་ལོ་དཀར་པོ་སྐད་གསེང་མཐོན་པོ་སྒྲོག་པའི་མཚམས་འདིར། དྲ་མའི་ནང་དུ་ཁ་ཕྱེ་ཙམ་གདངས་ཤིང་འདྲེན་བྱེད་མིག་ཟུང་ཅེ་རེ་གླེན་ཁའི་ཚིག་ལ་ཡ་མཚན་ཧ་ལས་ཀྱི་རྣ་བས་ཉན་བཞིན་པར་གནས་པའི་ཨ་མ་གཡུ་སྒྲོན་གྱིས་འདི་སྙམ་དུ་བསམས་སོ་ཟེར། ཨ་མ་གཡུ་སྒྲོན་གྱི་སེམས་ལ། ངའི་ལྡུམ་ར་འདི་ནི་མེ་ཏོག་རྣམ་གྲངས་མང་པོ་ཞིག་ཚོན་མདོག་བཀྲ་བའི་མི་མོའི་རང་སྐྱིད་ཀྱི་དགའ་ཚལ་ཞིག་ཡིན། འདི་ལྟ་བུའི་སྤྲོ་སྐྱིད་ཀྱི་སྣང་བ་ཚོར་བ་ནི། ཚོན་མདངས་བཀྲ་ལ་དྲི་ཞིམ་འཐུལ་བའི་མེ་ཏོག་འདྲ་མིན་སྣ་ཚོགས་ཀྱིས་རང་རང་སོ་སོ་མཛངས་ཡོང་གི་ཁྱད་ཡོན་ཁྱད་ཆོས་མ་ལུས་པ་སྟོན་པས་གཞི་ནས་ཀུན་གྱི་ཡིད་དབང་འཕྲོག་པ་རེད། ད་ལྟ་ཧ་ལོ་བཤད་པ་བཞིན། ཧ་ལོ་མཛེས་ཡོང་གི་གཞི་ནས་མི་རྣམས་ཀྱི་སེམས་དགའ་བ་ནི་གཏན་ནས་མ་ཡིན་མོད་ཀྱི། དུས་དང་རྣམ་པ་ཀུན་ཏུ་ངའི་མེ་ཏོག་ཡོངས་ལ། ཉེ་དགའ་ཕྱོགས་རིས་མེད་པ་གཅིག་མཚུངས་ཀྱི་སྐྱེད་སྲིང་ལྟ་བུ། དབྱེར་མེད་དུ་ཤེས་ཀྱང་ཡིད་དུ་འོང་བའི་མེ་ཏོག་གི་ཁྲོད་དུ་ལ་ལ་ནི་ཞེ་སྡང་ཆེ། ནང་འདི་ལྟ་བུ་ཞེས་བཤད་པའང་དངོས་འབྲེལ་ཡ་མཚན་གྱི་རྒྱུ་ཡིན་ཀྱང་། འཇིག་རྟེན་འདི་ན་མི་སྲིད་པ་ནི་མེད་ཟེར། ལྷད་མེད་དུང་ལས་གྲུབ་པའི་དཀར་གསལ་ཟླ་བ་ལའང་ནག་ཐིག་ཡོད་པ་ཡོད་ན་ཧ་ལོ་མེ་ཏོག་ལ་ཉེས་སྐྱོན་དེ་ཙམ་ཡོད་པ་ཡ་མཚན་སྐྱེ་དགོས་དོན་མི་འདུག་ཟེར། འོན་ཀྱང་དེ་རིང་མེ་ཏོག་བར་གྱི་རྩོད་གླེང་འདིས་ང་ཚོ་གང་ཟག་ལ་གོ་གོང་སློབ་གསོ་ནུས་པ་ཞིག་འདུག་ཟེར། མེ་ཏོག་གཞན་རྣམས་ཀྱི་ལྟ་བ་མི་འདྲ་བ་འགའ་ཡང་ཤེས་ངེས་པས། ཐ་མ་བཟང་ངན་དབྱེ་མཚམས་ཇི་འདྲ་ཞིག་མ་ཆོད་པས་བློ་མི་བདེ་སྙམ་སྟེ་ཤུགས་རིང་བྱུང་ནས་སྔར་བཞིན་གླེང་མཁན་མི་ལ་ཉན་སོ་ཟེར། ད་དེ་གོ་རྒྱུ་ཅིག་འདུག་བ། ཨ་མ་གཡུ་སྒྲོན་གྱིས་ག་རེ་བསམ་འདུག་ངས་མེ་ཏོག་ཚང་མ་ལ་བྱམས་ཀྱིས་བསྐྱངས་པ་ཡིན་ཟེར། ཤི་བརྒྱབ་ན་རྒྱག་མཉམ་སྐྱེད་སྲིང་བྱས་ན་ཁྱེད་མཉམ་བྱས་པ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ངེད་ཀྱི་མེ་ཏོག་ལྡུམ་ར་ཆུང་ཆུང་འདི་ལ་ཧ་ལས་པའི་གི་མི་ཚང་མ་ཡིད་སྨོན་ཤོར་ཡ། བུང་བ་དང་ཕྱེ་མ་ལེབ་འཁོར་ཡ། དེ་འདྲས་ཡོང་ཡ་དེ་མེ་ཏོག་སྣ་མ་སྣ་ཚོགས་ཚང་མའི་གི་དྲིན་རེད་བ་ཟེར། ཚང་མའི་གི་གཅིག་གྱུར་གྱི་ནུས་པ་རེད་ཟེར། ཨ་ནི་ག་རེ་ཟེར་ན། མེ་ཏོག་སྣ་ཚོགས་པ་ཞིག་གཅིག་གྱུར་གྱི་ནུས་པ་ཞིག་མཐོང་ན། མེ་ཏོག་ཁ་ཤས་རིང་པོ་ཡོད་པ། ཁ་ཤས་དྲི་ཞིམ་པོ་ཡོད་པ། ཁ་ཤས་མདོག་ལེགས་པོ་ཡོད་པ། ཚང་མའི་གི་གཅིག་སྒྲིལ་གྱི་ནུས་པ་དེ་ལ་བརྟེན་ནས་ཨ་ནི་བུང་བ་དེ་ཚོ་འཁོར་བ་རེད། ཕྱེ་མ་ལེབ་དེ་ཚོ་དགའ་བོ་བྱས་པ་རེད། མི་རྣམས་ཀྱི་མིག་དབང་འཕྲོག་པ་རེད་བ་ཟེར། ད་ཡིན་ན་ཡང་མེ་ཏོག་ནང་ལོགས་ལ་ཡང་རྙོག་དྲ་ཞིག་འདུག་བ། ད་འདི་ང་ཚོ་རྙོག་དྲ་ད་རེད་དེ། ད་མཐའ་མའི་ཐག་གཅོད་དེ་ག་འདྲས་བྱེད་དགོས་ཡོད་ན་ཟེར། ཡིན་ན་ཡང་ད་མེ་ཏོག་གཞན་དག་གི་ཡང་བསམ་ཚུལ་བཤད་ཀྱི་རེད་བསམ་ནས། ད་ཨ་མ་གཡུ་སྒྲོན་དེ་འདྲས་བྱས་ནས་བསྡད་དེ་འདུག་བ། དེ་བྱེད་དུས་ད་ཚན་པ་དང་པོ་ད་དེ་འདྲས་ཞིག་ལ་སོང་ཤག་ད་ཚན་པ་གཉིས་པ་དེ་ངས་རྗེས་སུ་ཤོད་དགོས་རེད་བ། ད་ནང་ང་དུས་ཚོད་མི་འདུག་ཨ་ནི་ངས་ཚང་མ་ཀློག་ཐུབ་མ། སྤྱིར་བཏང་ཉུང་ཉུང་རེད་ཤག་རོབ་ཙམ་ཞིག་ནང་དོན་ཀློག་ནས་ནི་འགྲེལ་བཤད་བྱེད་ཀྱི་ཡིན། བརྗོད་བྱ་དེ་ཤོད། ཨ་ནི་དེའི་རྗེས་ལ་བརྗོད་སྙིང་དེ་འགྲེལ་བཤད་རྒྱབ་བཞག་ན། དེའི་རྗེས་ལ་སྒྱུ་རྩལ་གྱི་ཁྱད་ཆོས། སྒྱུ་རྩལ་གྱི་ཁྱད་ཆོས་བཤད་པའི་སྐབས་སུ་རྩོམ་རིག་ལ་དོ་སྣང་བྱེད་མཁན་མིན་ན་ཉན་མ་ཉན་ཕན་ཐོགས་ཡོད་མ་རེད། ལེ་ཚན་གསུམ་པ་དེ། ད་ལྟ་འདིའི་སྐབས་སུ་ང་ཚོ་དུས་རབས་ཀྱི་དགོངས་པ་མཚུངས་པའི་སློབ་གསོ་ཞིག་ཡོད་ཙང་། ཡང་ཚང་མ་ཕན་ཐོགས་ཡོད་སྲིད་པ་རེད་བསམ་གྱི་འདུག་སྒྲུང་ཉན་པའི་ཞོར་ལ། འོ་ཡ། བཀའ་དྲིན་ཆེ། ངས་ད་ལྟ་བརྗོད་སྙིང་ལབ་མེད། ཡིན་ན་རོབ་ཙམ་ཞིག་བརྡ་ཙམ་ཞིག་བསྟན་པ་ཡིན། ཨ་ནི་ཁྱེད་རྣམ་པས་སོ་སོ་བསམ་བློ་ཞིག་གཏོང་དང་། ད་རུང་ཡི་གེ་ཀློག་ཤེས་མཁན་ནི་ཅིག་ཀློག་དང་ག་རེ་ལབ་དགོས་ས་རེད། དེ་གི་བསླབ་བྱ་ག་རེ་གཏོང་གི་འདུག་ཞིག་གཟིགས་ན་ཨ་ནི་ཡག་པོ་འདུག་བསམ་གི་འདུག